ལྔ་དང་ལྟ་མིན་ལྔ། བྱས་ད་མཐོང་སྤང་ཡོད་གསུང་གི་ཡོད་རེད། བྱས་ན་དེ་ཡིན་སོང་ད་དེ་ག་དུས་ལ་ཐོབ་པ་ཀུན་བཏགས་ག་དུས་ལ་ཡོད་རེད་བ། བྱས་དེ་ཡིན་སོང་ན་ཨ་ནི་འགོག་བདེན་ལ་དམིགས་པའི་འཇིག་ལྟ་ཀུན་བཏགས་ཡོད་དམ་མེད། བདེན་པ་བཞི་ལ་དམིགས་པའི་འཇིག་ལྟ་དང་། བདེན་པ་བཞི་ལ་དམིགས་པའི་ཨ་ནི་ག་རེ་ཟེར་དགོས་རེད། འཇིག་ལྟ་ཀུན་བཏགས་ཡོད་དམ་མེད། ཡོད་ན་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡོད་དམ་མེད། བྱས་ཙང་ང་ཚོ་དབུ་མ་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡོད་པ་ཡང་ཁེགས་སོ་གསུངས་ཡོད་རེད་བ། དེ་འདི་ཡིན་སོང་ཙང་ད་དེ་ཚོའི་སྐོར་ལ་ཡང་དོགས་གཅོད་གནང་རྒྱུ་འདུག་བ། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ལ་ཡང་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་མེད་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ལ་ཡང་འགོག་བདེན་ལ་དམིགས་པའི་འཇིག་ལྟ་མེད་པར་ཐལ། མེད་ན་བདེན་པ་བཞི་ལ་དམིགས་པའི་ཨ་ནི་ལྟ་བ་ལྔ་དང་ལྟ་མིན་ལྔ་མེད་པར་ཐལ། ལྟ་བ་ལྔ་དང་ལྟ་མིན་ལྔ་ཡིན་ན་འཇིག་ལྟ་ཀུན་བཏགས་མེད་པར་ཐལ། ཡོད་ན་སོ་སོ་སྐྱེ་བོའི་རྒྱུད་ལ་བྱས་ན་འགོག་བདེན་ལ་དམིགས་པའི་འཇིག་ལྟ་ཀུན་བཏགས་ཡོད་ན་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་དགོས་རེད། ཀུན་བཏགས་དེ་ལ། འཇིག་ལྟ་ཀུན་བཏགས་དེ་ལ་སོ་སོ་སྐྱེ་བོའི་རྒྱུད་ལ་མ་གཏོགས་འཕགས་པའི་རྒྱུད་ལ་ཡོད་པ་མ་རེད། མེད་ན་འགོག་བདེན་ལ་དམིགས་པའི་འཇིག་ལྟ་ཀུན་བཏགས་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པར་ཐལ། འོ་དེ་འདྲ་གི་དོགས་གཅོད་གནང་ཡོང་གི་འདུག་བ། ཡོད་ཟེར་ན་ད་གིན་དེ་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡང་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པར་ཐལ། ཡོད་ན་སངས་རྒྱས་འཕགས་པའི་འཇིག་ལྟ་ཁེགས་སོ་གསུངས་པ་མ་ཡིན་པར་ཐལ། འོ་དེ་འདྲ་གི་དོགས་གཅོད་གནང་ཡོང་གི་འདུག་བ། འདུག་སེ་ད་དམིགས་པ་འཇིག་ལྟ་གི་དམིགས་པའི་སྐོར་ལ་ཡང་འཇིག་ལྟའི་དམིགས་པ་གི་དོན་ཤོག་ད་དེ་སྐོར་ལ་ཡང་ད་རྩ་ཤེ་ཊིཀ་ཆེན་དང་དེ་འདྲའི་སྐོར་ལ་ཡང་ད་དེ་ན་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་ལྟ་མིན་ལྔ་ཅིག་ཡོད་ཟེར་ན་ཡང་ཅིག་གསུང་གི་ཡོད་ར། ད་དེ་འདྲའི་སྐོར་ལ་ཡང་ཕར་ཚུར་དོགས་གཅོད་གནང་དགོས་ཀྱི་འདུག་འདི་ནི་ལྷག་པར་དུ་ད་ལྟ་པཎ་ཆེན་གྱི་ཐུན་མོང་མ་ཡིན་པ་ཡིག་ཆ་ཟེར་ན་མི་འདུག་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡོད་པ་ཡང་ཁེགས་སོ་གསུངས་པ་རེད་བ། དབུ་མ་མཐའ་དཔྱོད་ནང་ལོགས་ལ་ཡང་། ཤོག་གྲངས་285ནང་ཡོང་གི་འདུག་དབུ་མ་མཐའ་དཔྱོད། འཇིག་ལྟ་ལྷན་སྐྱེས་ཡིན་ན་ངའོ་སྙམ་པའི་བློ་ལྷན་སྐྱེས་ཡིན་དགོས་པ་གང་ཞིག་ལྷས་བྱིན་གྱི་རྒྱུད་ལ་ཆོས་ཅན་ལ་དམིགས་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་བ་མེད་པའི་ཕྱིར། འདི་ཤེས་ན་ཁ་ཅིག་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡོད་ཟེར་བ་ཡང་ཁེགས་ཏེ། སོ་སྐྱེ་ཡི་རྒྱུད་ཀྱི་བསམ་པ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་རྟོག་པ་འཇིག་ལྟ་མ་ཡིན་པར་གྲུབ་པའི་ཕྱིར་རོ་གསུང་གི་འདུག་བྱས་ཙང་སོ་སྐྱེ་གི་རྒྱུད་ཀྱི་ཨ་ནི་བསམ་པ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་འཇིག་ལྟ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཅི་སངས་རྒྱས་འཕགས་པ་ལ་དམིགས་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་མ་རེད་ཟེར་སྐད་ཆ་དེ་ཡོང་གི་འདུག་དཔེར་ན་ང་ཚོ་ལྷས་བྱིན་གྱི་རྒྱུད་ལ་ཆོས་ཅན་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་གིས་དེ་ནི་ངའོ་སྙམ་པའི་བློ་ངང་གིས་སྐྱེ་བ་ཡོད་མ་རེད་ཟེར། ངང་གིས་སྐྱེ་གི་མ་རེད་ཟེར་ན་དེ་ཡིན་སོང་ཙང་སོ་སོ་སྐྱེ་བོའི་རྒྱུད་ལ་ཡང་སངས་རྒྱས་འཕགས་པ་ལ་དམིགས་པའི་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་མ་རེད་གསུང་གི་འདུག་དེ་ཡིན་ད་ལྟ་ང་ཚོ་འགོག་བདེན་ལ་དམིགས་པ་དེ་ཡང་མེད་པའི་ཕྱིར། མེད་ན་འགོག་བདེན་ལ་དམིགས་པའི་ཅི་ལྟར་ལྟ་བ་ལྔ་དང་ལྟ་མིན་ལྔ། འོ་དེ་ལ་ཡང་ཀུན་བརྟགས་ཡོད་གསུང་གི་ཡོད་རེད། འོ་དེ་འདྲའི་གི་ཡང་དོགས་གཅོད་གནང་ཡོང་གི་འདུག་བ། འོ་ད་འདུག་སེ་ཅིག་ཡ་ད་ང་ཚོ་འདི་ནས་མར་བྱས་ནས། འོ་འདུག་པ་ད་ད་གིན་གཞན་ཡང་རང་འགྲེལ་ལས། དེ་ལ་འཇིག་ཚོགས་ལ་ལྟ་བ་ནི་ང་དང་ངའོ་སྙམ་པ་དེ་ལྟ་བུ་ཞིག་པའི་ཕྱི་རོལ་ཉོན་མོངས་པ་ཅན་ནོ། ད་ཇི་ལྟར་ངོ་བོ་འདྲ་ཞིག་ཡོང་གི་འདུག་བ། ཞེས་གསུངས་པ་ལྟར་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ལ་ངའོ་སྙམ་པའི་བློ་ངང་གིས་སྐྱེ་དགོས་པའི་ཕྱིར་རོ། ད་འདི་རེད་འདུག་བ། ཅེས་དང་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ལ་ངའོ་སྙམ་པའི་བློ་ངང་གིས་སྐྱེ་དགོས་པ་ཡིན་གསུངས་ཙང་ད་དགོངས་པ་རེ་ཟིན་ཏེ་གསུངས་བྱས་ནས། ཅེས་སོ་སོ་སྐྱེ་བོའི་རྒྱུད་ལ་སངས་རྒྱས་འཕགས་པ་ལ་དམིགས་པའི་ག་རེ་ཟེར་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཡོད་རེད། དེ་ཡིན་ན་དེ་འཇིག་ལྟ་ལྷན་སྐྱེས་ཆགས་ཀྱི་མ་རེད། དེ་མི་ཆགས་ཏེ་དེ་བློ་ངང་གིས་སྐྱེ་གི་མ་རེད་ཟེར་གསུངས་དགོས་འདུག་བྱས་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་བ་སྐྱེ་དགོས་པ་ལ་འཇིག་ལྟ་ལྷན་སྐྱེས་ལ་བརྟེན་དགོས་པ་ལ་དེ་མི་སྐྱེ་བའི་ཕྱིར། རྒྱུ་གཞན་གྱིས་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་ལྷན་སྐྱེས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡིན་ཀྱང་འཇིག་ལྟ་ལྷན་སྐྱེས་མིན་ནོ། ང་དང་ང་ཡི་སྙམ་པའི་རྣམ་པར་ཤེས་པ་ནི་ང་ཙམ་དང་ང་ཡི་བ་ཙམ་འཛིན་སྟངས་ཀྱི་རྣམ་པའི་ཡུལ་དུ་སྟོན་པ་མིན་གྱི་དེ་ཉིད་རང་གི་མཚན་ཉིད་གྲུབ་པར་འཛིན་པའི་རྣམ་པ་ཅན་སྟོན་པ་ནོ། ད་འཇིག་ལྟ་གི་དམིགས་རྣམ་དེ་འགྲོ་ཚར་བ་བྱས། འཇིག་ལྟ་གི་དམིགས་པ་དང་རྣམ་པ། འཇིག་ལྟ་གི་ངོ་བོ། འོ་ད་གསུམ་པོ་དེ་འགྲོ་ཚར་བ་བྱས། ད་འཇིག་ལྟ་ཟེར་ནས་མིན་ན་ངར་འཛིན་འཇིག་ལྟ་ཟེར་ལབ་པ་ད། ད་ང་ཡི་བ་འཛིན་པའི་འཇིག་ལྟ་གི་དམིགས་པ་ག་རེ་རེད། རྣམ་པ་ག་རེ་རེད་ཟེར་ད་སྐད་ཆ་དེ་རེད་བ། བདག་གིར་འཛིན་པའི་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ནི་ང་ཡི་བ་ཉིད་ཡིན་གྱི། རང་གི་དམིགས་རྣམ་རང་གི་མིང་གཟུགས་དམིགས་པར་མི་བཟུང་ངོ་ཞེ་ན་དེ་རེད་བ། ངར་འཛིན་འཇིག་ལྟ་གི་ལྷན་སྐྱེས་ཀྱི་དམིགས་པ་དེ་ང་ཡི་བ་བཞག་དགོས་རེད་མ་གཏོགས་ང་ཡི་བའི་དམིགས་བཞག་གི་མ་རེད། བྱས་ན་ང་ཡི་བའི་དམིགས་བཞག་སོང་ན་ང་ཡི་བའི་དམིགས་དེ་ཆོས་དང་གང་ཟག་གཉིས་སུ་ཡོད་ཆོས་ཡིན་སོང་ཙང་དེ་ལ་དམིགས་སོང་ན་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད་ཟེར་གསུང་གི་ཡོད་རེད་བ། རྣམ་པ་དེ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་རེད་གསུང་གི་འདུག་རྣམ་པ་ནི་དེ་ལ་དམིགས་པ་དེ་ལ་དམིགས་ནས་ཨ་ནི་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་པའོ། འོ་ན་བདག་གིས་འདི་ཞེས་བྱ་བའི་རང་འགྲེལ་ལས། ད་བདག་གིས་འདི་ཞེས་བྱ་བའི་རང་འགྲེལ་ཟེར་ཡག་གི་དབུ་མ་འཇུག་པ་མགོ་ལ་ཤོ་ལོ་ཀ་གསུམ་པ་དེ་རེད་བ། དོན་མེད་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བཅས་པ། འོ་ད་དེའི་ཁ་ཐོག་གི་རང་འགྲེལ་དེ་རེད། བདག་གིས་འདི་ཞེས་བྱ་བའི་དེའི་ཐད་ཀྱི་རང་འགྲེལ་ག་རེ་ཟེར་ན། འདི་ནི་བདག་གིའོ་སྙམ་དུ་ངར་འཛིན་པའི་ཡུལ་ལས་གཞན་པའི་དངོས་པོ་ཡི་རྣམ་པ་མ་ལུས་པ་ལ་མངོན་པར་ཞེན་པ་ཡིན་ནོ་ཞེས། མིག་ལ་སོགས་པ་བཞི་ལ་དམིགས་ནས་འདི་ནི་བདག་གི་ཡིན་ནོ་སྙམ་དུ་ཞེན་པ་བདག་གིར་འཛིན་པར་བཤད་པ་ཇི་ལྟར་ཡིན་སྙམ་ན། དེ་ནི་མིག་སོགས་རྣམས་བདག་གི་བར་མཐོང་ནས་བདག་གི་བ་ལ་བདེན་པར་མངོན་པར་ཞེན་པའི་དོན་ཡིན་གྱི་བདག་གི་མཚན་གཞི། ད་བདག་གི་བའི་གི་མཚན་གཞི། མིག་སོགས་དམིགས་པར་སྟོན་པ་མིན་ཏེ་གསུངས་ཀྱི་འདུག་དེ་ལྟར་བདག་གི་བའི་མཚན་གཞི་མིག་སོགས་དེ་ང་ཡི་བ་འཛིན་པའི་འཇིག་ལྟ་གི་དམིགས་པ་མ་རེད། བདག་གི་བ་ཁོ་རང་ང་ཡི་ངར་འཛིན་འཇིག་ལྟ་གི་དམིགས་པ་ ག་ཟེར་ང་ཡི་བ་འཛིན་པའི་འཇིག་ལྟ་གི་དམིགས་པ་རེད་མ་གཏོགས། ང་ཡི་བ་གི་མཚན་གཞི་ཟེར་ན་མིན་ན་བདག་གི་བ་གི་མཚན་གཞི་མིན་སོགས་དེ། ང་ཡི་ངར་འཛིན་ང་ཡི་བ་འཛིན་པའི་འཇིག་ལྟ་གི་དམིགས་པ་སྟོན་པ་མ་ཡིན་ཏེ། དེ་ལྟར་མ་ཡིན་ན། ཟེར་ན་འཇིག་ལྟ་དང་ཆོས་ཀྱི་བདག་འཛིན་གཉིས་མི་འགལ་བར་འགྱུར་ཞེས་ལ་ད་ལྟར་དུ་རེད་བ། བྱས་ཙང་འཇིག་ལྟ་ཡིན་གྱི་ཆོས་ཀྱི་བདག་འཛིན་ཡིན་གྱི་ཅིག་ཡོད་པར་ཐལ། ཡོད་པ་དེ་འདྲ་ཡི་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་གི་ཆོས་ཀྱི་བདག་འཛིན་ཡིན་པར་ཐལ། ང་ཡི་བའི་མཚན་གཞི་མིག་ལ་སོགས་པ་ལ་དམིགས་པའི་དེ་ཁྱབ་པ་ཡོད་པར་ཐལ། དེ་ཆོས་ཀྱི་བདག་འཛིན་གྱི་དམིགས་པ་མིན་ན་ཆོས་ཀྱི་བདག་འཛིན་གྱི་དམིགས་པ་དེ་ལ་དམིགས་དགོས་ར། ཆོས་ཀྱི་བདག་འཛིན་དམིགས་པ་ལ་དམིགས་ནས་དེ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་ཡིན་པས་ཁྱབ་རུང་བ། འདུག་སེ་ཆགས་འགྲོ་གི་འདུག་དེ་མི་འགལ་བ་ཆགས་འགྲོ་གི་རེད། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་དམིགས་པ་ནི་རང་གཞན་གྱི་རྒྱུད་ཀྱི་གཟུགས་ཕུང་སོགས་དང་། ད་ཁོ་དེར་དམིགས་ཀྱི་མ་རེད་ཟེར་བའི་རང་གཞན་རང་རྒྱུད་ཀྱི་གཟུགས་ཕུང་ཡིན་ནའི་འདྲ། གཞན་རྒྱུད་ཀྱི་གཟུགས་ཕུང་ཡིན་ནའི་འདྲ། དེ་ག་ནང་བཞིན་དམིགས་རྣམ་སོགས་དང་རྒྱུད་ཀྱིས་མ་བསྡུས་པ་སོགས་ལ། འོ་ཆོས་ཀྱི་བདག་འཛིན་གྱི་ལྷན་སྐྱེས་ཀྱི་དམིགས་པ་དེ་དེ་ཚོར་དམིགས་ཀྱི་རེད་ཟེར་བ་ད་ལྟ་རེད་ཤག་གང་ཟག་ལས་གཞན་པའི་འོ་ད་དུ་བཞིན་དེ་ན་རང་རྒྱུད་ཀྱི་ཕུང་པོ་དང་། དེ་ག་ནང་བཞིན་དམིགས་རྣམ་སོགས་དང་རྒྱུད་ཀྱིས་མ་བསྡུས་པའི་སྣོད་ལ་སོགས་པ་དམིགས་ཀྱི་རེད། རྣམ་པ་དེ་སྔར་བཤད་པ་ནི་དེ་རང་གི་མཚན་ཉིད་གྲུབ་པ་འོ་འཛིན་པར་བྱ་གི་རེད། དེ་ལྟར་བདག་གཉིས་སུ་འཛིན་པ་དེ་ནི་འཁོར་བར་འཆིང་བའི་མ་རིག་པ་ཡིན། ད་འཁོར་བར་འཆིང་བྱེད་ཀྱི་མ་རིག་པ་ཟེར་ད་ང་ཚོ་ཆོས་ཀྱི་བདག་འཛིན་གཅོད་པའི་མ་རིག་པ་དང་གང་ཟག་འཛིན་གཅོད་པའི་མ་རིག་པ་དེ་ནི་འཁོར་བའི་རྩ་བ། འཁོར་བའི་རྩ་བ་ཐོག་མ་མ་རིག་པ་དེ་ཡིན་གསུང་གི་ཡོད་རེད་བ། ད་དེ་འཁོར་བར་འཆིང་བྱེད་ཀྱི་མ་རིག་པ་ཡིན་ཏེ། སྟོང་ཉིད་བདུན་ཅུ་པ་ལས། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12འབྱུང་། ད་གང་ལྟར་ཀྱང་ཆོས་ཀྱི་བདག་ཏུ་འཛིན་པའི་བདག་འཛིན་དང་གང་ཟག་ཏུ་འཛིན་པའི་བདག་འཛིན་གཉིས་པོ་དེ་ནི་འཁོར་བའི་རྩ་བ་གཅོད་པའི་ཐོག་མ་མ་རིག་པ་ཡིན་པ་དེ་སྟོན་པས་གསུངས་པ་རེད་ཟེར་ན། དེ་ལ་བརྟེན་ནས་ཡན་ལག་12འབྱུང་གི་རེད་གསུང་གི་འདུག་བ། འོ་ད་འདུག་སེ་བྱས། འོ་ད་འདུག་སེ་བྱས་ནས་ཆོས་ག་ཚོད་ཞེས། ཆོས་ཀྱི་དངོས་པོ་ལ་དམིགས་ནས་ཡང་དག་ཏུ་འགྱུར་བར་འཛིན་པའི་རྩ་བ་མ་རིག་པ་གསུངས་ཏེ། ཆོས་ཀྱི་བདག་འཛིན་དེ་ལས་གང་ཟག་གི་བདག་འཛིན་གྱི་མ་རིག་པ་འབྱུང་བས་དེ་ལས་ཡན་ལག་12འབྱུང་བར་བཤད་དོ། ད་ཡང་ཆོས་ཀྱི་བདག་འཛིན་གང་བདག་འཛིན་གྱི་རྩ་བ་གསུང་ཡང་གཅིག་དང་། ཨ་ནི་གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་རྩ་བ་གསུང་ཡང་གི་མི་འདྲ་གཉིས་ཡོང་གི་རེད་བ། རེ་ཞིག་ཕྲེང་བ་ཅན་ཇི་སྲིད་ཕུང་པོ་འཛིན་ཡིན་པ་དེ་སྲིད་དེ་ལ་ངར་འཛིན་ཡིན་གསུངས་དུས་གང་ལ་ཡང་ཆོས་ཀྱི་བདག་འཛིན་གང་བདག་འཛིན་གྱི་རྩ་བ་བཤད་པ་གསུང་གི་ཡོད་རེད་བ། ད་ཡང་ད་ལྟ་ང་ཚོ་དབུ་མ་འཇུག་པ་ན་ཅི་ནི་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་གསུངས་ཡོང་དུས་གང་ལ་ཡང་གང་ཟག་གི་བདག་འཛིན་གྱིས་ཆོས་ཀྱི་བདག་འཛིན་རྩ་བ་གཅོད་པར་གསུང་གི་ཡོད་རེད། བྱས་ན་ད་རིམ་པ་མི་འདྲ་གཉིས་ཡོང་གི་འདུག་བ། མ་རིག་པ་དེ་ལྡོག་པ་ལ་དེ་ཇི་ལྟར་བཟུང་བའི་སྟོང་པ་དང་། ཇི་ལྟར་བཟུང་བའི་གི་བདག་མེད་པར་མཐོང་བ་དགོས་ཏེ། ད་ང་ཚོས་འཁོར་བའི་རྩ་བ་གཅོད་པའི་ཐོག་མ་མ་རིག་པ་བཀག་པ་དང་འགོག་པ་དང་རྣལ་འབྱོར་མཆོག་གི་རྟེན་འབྲེལ་སྟེར་བ་དེ་འགོག་པ་ལ་ཡང་ལྡོག་པ་ལ་ཡང་དེ་ཡི་གཟུང་བ་ལྟར་གྱི་མེད་པ་དེ་ཆོས་ཀྱི་བདག་མེད་པ་དང་གང་བདག་མེད་པ་དེ་མཐོང་དགོས་རེད་གསུང་གི་རེད། དེ་མཐོང་སོང་ན་ཐོག་མ་མ་རིག་པ་བཀག་ཐུབ་དགོས། དེ་བཀག་ཐུབ་སོང་ན་ཨ་ནི་གཉིས་པ་འདུ་བྱེད་ལས་དང་། ཡན་ལག་12ཐམས་ཅད་འགག་འགྲོ་གི་རེད་གསུང་གི་རེད། ཞེ་ན་སྟོང་ཉིད་བདུན་ཅུ་པ་ལས། ཡང་དག་མཐོང་ཕྱིར་དངོས་སྟོང་བར། ལས་གཞན་མ་རིག་མི་འབྱུང་བ་ཟེར་ན། དེ་ནི་མ་རིག་འགག་པ་ཡིན། དེ་ཕྱིར་ཡན་ལག་12འགག་ཟེར་ན། སྟོང་ཉིད་རྟོགས་ཡོང་དུས་གང་ལ་ཡང་ཐོག་མ་མ་རིག་པ་བཀག་འགྲོ་གི་རེད་ཟེར་ན། བཀག་སོང་ན་དེ་ལ་བརྟེན་ནས་ཡན་ལག་12ཐམས་ཅད་འགོག་འགྲོ་གི་རེད་གསུང་གི་འདུག་ཆོས་དབྱིངས་བསྟོད་པ་ལས་ཀྱང་། བདག་དང་བདག་གི་ཞེས་འཛིན་པས། ཇི་སྲིད་ཕྱོགས་རིས་རྣམ་དག་པ། བདག་མེད་རྣམ་པ་གཉིས་མཐོང་ན། སྲིད་པའི་ས་བོན་འགག་པར་འགྱུར། ད་ལྟ་གིར་བྱེད་པ་བྱེད། མཆོག་ཏུ་སེམས་ནི་གཞུང་བྱེད་པ། ཆོས་ནི་རང་བཞིན་མེད་པ་ཡིན། ཅེས་དང་། བཞི་བརྒྱ་པ་ལས་ཀྱང་། ཡུལ་ལ་བདག་མེད་མཐོང་ནས་ནི། སྲིད་པའི་ས་བོན་འགག་པར་འགྱུར། ད་ལྟ་གི་ཚང་མ་གཅིག་པ་རེད་བ། ཡུལ་བདག་མེད་པ་མཐོང་སོང་ན། ཨ་ནི་སྲིད་པའི་ས་བོན་ཐོག་མ་མ་རིག་པ་དེ་བཀག་ཐུབ་ཀྱི་རེད་གསུང་གི་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཉོན་མོངས་པ་ཐམས་ཅད་དེ། དེ་ཡི་རྩ་བ་གཏི་མུག་བདེན་འཛིན་མ་རིག་པ་དེ། ཆུ་ནི་མ་སོང་ནས་ཆུ་མགོ་དེ་བཀག་སོང་ན། ཨ་ནི་ཆུ་དེ་ཆད་འགྲོ་བ་རེད། དེ་ནང་བཞིན་བྱས་ནས་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་མ་རིག་པ་དེ་བཅོམ་སོང་ན་བཀག་སོང་ན། ཨ་ནི་དེ་ཐམས་ཅད་བཅོམ་འགྲོ་གི་རེད། ཞེས་དང་གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་གཏི་མུག་བཅོམ་ཡང་ག་རེ་མཐོང་དགོས་རེད་ཟེར་ན། ཅེ་ན་རྟེན་ཅིང་འབྲེལ་པར་འབྱུང་བ་ནི། མཐོང་ན་གཏི་མུག་འཇོམས་པའི་ཕྱིར། སྟོང་པ་རྟེན་འབྱུང་དང་རྟེན་འབྲེལ་སྟོང་པའི་དོན་དག་ལས། ཁ་སང་ང་ཚོ་ལམ་གཙོ་རྣམ་གསུམ་ལུང་དྲངས་པ་ནང་བཞིན་བྱས་ནས། དེ་ཕྱིར་རྟེན་འབྲེལ་རྟོགས་པས་མཐའ་ལ་མེད་གསུངས་པ་ནང་བཞིན་བྱས་ནས་རྟེན་འབྲེལ་རྟོགས་སོང་ན། འོ་དེ་ད་སྟོང་པ་རྟེན་འབྱུང་གི་དོན་དུ་ཆགས་སོང་ན་ཡང་རྟེན་འབྲེལ་སྟོང་པའི་དོན་དུ་ག་དུས་ཡིན་འཆར་སོང་ན། མཐོང་ན་གཏི་མུག་འབྱུང་མི་འགྱུར། གཏི་མུག་བདེན་འཛིན་མ་རིག་པ་དེ་ཡོང་གི་མ་རེད། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏན་དེ་ཁོ་ན་གཉེར་བར། ད་ང་ཚོས་འབད་པ་ཀུན་གྱི་ནང་ལོགས་ལ་ཡ། ད་དོན་དུ་གཉེར་དགོས་ཡ་ཟེར་ན་ཡང་མི་འདུག་འབད་པ་བྱེད་དགོས་ཡ་གི་ནང་ལོགས་ལ་ཡ། ཅེས་སྟོང་ཉིད་རྟོགས་པ་ལ་ཡ་འབད་དགོས་རེད་གསུང་དགོས་ཞེ་ན། དེ་གཏན་དེ་ཁོ་ན་གཉེར་བར་བྱ། ཞེས་གསུངས་སོ། ད་དེ་ལྟར་གསུངས་པའི་གཏི་མུག་ནི་དུག་གསུམ་འགག་བྱེད་ཀྱི་གཏི་མུག་ངོས་འཛིན་པའི་སྐབས་ཡིན་པས་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཞིང་། མ་རིག་པ་དེ་ལྡོག་པ་ལ་སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་རྟེན་འབྲེལ་ཟབ་མོ་དོན་རྟོགས་པ། དོན་རྟོགས་དགོས་པར་གསུངས་སོ། ད་ལྟ་ཡི་ཞུ་ཡ་བྱེད། འགྲེལ་པ་མཛད་པས་ཀྱང་ཟེར་ན། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བཤད། ཅེས་བདག་འཛིན་གྱི་ཡུལ་ད་ནི་བདག་འགོག་ག་དུ་རུང་བ། བདག་འཛིན་གྱི་ཡུལ་སུན་ཕྱུང་བའི་ཚུལ་གྱིས་བདག་མེད་རྟོགས་དགོས་པར་གསུངས་སོ། དེའི་ཕྱིར་བདག་འཛིན་གྱི་ཡུལ་སུན་མ་ཕྱུང་བ་དེའི་ཡུལ་ལ་ཡང་ ཡི་ཕར་འགྲོ་བ་ཚུར་སྡོད་པ་ཙམ་བྱས་ཀྱང་། དེ་ནི་བདག་མེད་ལ་དཔྱོད་པ་འཇུག་མི་ནུས་པའི་ཕྱིར་རོ། དེའི་རྒྱུ་མཚན་ནི་ཡིད་ཡུལ་ལ་འཇུག་པ་ན་ད་འཇུག་སྟངས་མི་འདྲ་བ་གསུམ་བཤད་པ་རེད་བ། ཡིད་ཡུལ་ལ་འཇུག་པ་ན་དམིགས་པ་དེ་བདེན་པར་འཛིན་པ་འཇུག་ཚུལ་གཅིག་བྱས། བདེན་མེད་དུ་འཛིན་པ་འཇུག་ཚུལ་གཉིས་བྱས། བདེན་མེད་དུ་འཛིན་པ་གཅིག་བྱས། ད་བདེན་པར་གྲུབ་པ་དང་བདེན་པར་མེད་པ་གང་གི་ཡང་དེ་གཉིས་གང་གི་ཡང་ཁྱད་པར་དུ་མ་བྱས་པར་འཛིན་ཚུལ་གཅིག་བྱས། འོ་ན་ཁྱད་པར་མ་བྱས་པའི་འཛིན་པ་གཅིག་དང་གསུམ་ཡོད་པ་ལས། ད་བདེན་མེད་དུ་མ་བཟུང་བའི་བདེན་མེད་དུ་མ་བཟུང་བའི་བདེན་པར་འཛིན་མི་དགོས་པ་བཞིན་དུ། ད་བདེན་མེད་མ་རྟོགས་ན་ཡང་བདེན་པར་གྲུབ་པ་འཛིན་དགོས་ཡ་ཁྱབ་པ་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་སྟོང་ཉིད་མ་རྟོགས་ན་ཡང་བདེན་པར་གྲུབ་པ་འཛིན་དགོས་པས་མ་ཁྱབ་པ་ཡིན་སོང་ཙང་། བྱས་ཙང་དེ་གཉིས་གང་གི་ཡང་ཁྱད་པར་དུ་མ་བྱས་པའི་ཨ་ནི་དམིགས་པ་ཅིག་འཛིན་ཡ་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་བདག་གཉིས་ལ་མ་ཞུགས་ཀྱང་བདག་མེད་གཉིས་ལ་ཞུགས་མི་དགོས་ཏེ། བྱས་ཙང་ཆོས་ཀྱི་བདག་ཏུ་གྲུབ་པ་དེ་ཁོ་བདག་ཏུ་གྲུབ་པ་མ་འཛིན་པ་ཡིན་ན། གང་ཟག་གི་བདག་མེད་པ་ཆོས་ཀྱི་བདག་མེད་པ་ལ་ཞུགས་དགོས་ཡ་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་བློ་ཕུང་པོ་གསུམ་པ་ལ་གནས་པ་མཐའ་ཡས་པ་ཞིག་ཡོད་པའི་ཕྱིར་རོ་གསུངས་པ་རེད། ད་འདི་ཁ་ཐོག་ལ་ཡང་ང་ཚོ་དོགས་གཅོད་བྱས་པ་ཡིན་ན། དེ་གའི་གང་ཟག་གསུམ་གྱི་ད་གང་ཟག་གསུམ་ཟེར་ན་མི་འདུག་དམིགས་པ། ཡུལ་ལ་དམིགས་པ་འཇུག་ཚུལ། ཡུལ་དམིགས་པ་ལ་འཇུག་ཚུལ་དེ་ལ་ཡང་འཇུག་ཚུལ་མི་འདྲ་གསུམ་ཡོང་གི་འདུག་བདེན་པར་གྲུབ་པར་འཛིན་པའི་གི་ཐོག་ནས་གཅིག་འཇུག་ཚུལ་བྱས། ཨ་ནི་བདག་མེད་པར་རྟོགས་པའི་གི་ཐོག་ནས་འཇུག་ཚུལ་གཉིས་བྱས། ད་བདེན་པར་གྲུབ་པ་བདག་མེད་པ་གང་གི་ཡང་ཁྱད་པར་དུ་མ་བྱས་པར་འཇུག་ཚུལ་མི་འདྲ་གསུམ་ཡོང་གི་འདུག་ད་དེའི་སྐོར་དེ་ལ་ཡང་ང་ཚོ་ལེགས་བཤད་སྙིང་པོ་དང་རྩ་ཤེ་ཊིཀ་ཆེན་དང་ལམ་རིམ་ཆེན་པོ། འོ་དེ་ཚོ་ནང་ལ་མར་ཅིག་ཞུས་པ་ཡིན་ན། ལྷག་པར་དུ་ད་རྩ་ཤེ་ཊིཀ་ཆེན་ནང་ལ་ཏོག་ཙམ་ཅིག་གསུང་ཡ་ལ་དོགས་པ་ཏོག་ཙམ་ད་ཅིག་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་འོ་དེ་འདྲའི་ཏོག་ཙམ་ཞུས་པ་ཡིན་ན། ལེགས་བཤད་སྙིང་པོ་ཤོག་གྲངས་179་97་ནང་ལ་ཡོང་གི་འདུག་ཅེས་འདི་ནང་ལ་ཁ་དེ་སིལ་བུ་འདྲ་ཅིག་ཡོང་གི་འདུག་མྱུ་གུ་ལྟ་བུ་ལ་རང་གི་ངོ་བོ་ཡོད་པར་འཛིན་པ་དང་། དེ་མེད་པར་འཛིན་པ་དང་། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པ་གསུམ་ཡོད་ལ་གསུང་གི་འདུག་སྤྱིར་བཏང་གང་ཟག་གསུམ་ལ་འཛིན་པ་མི་འདྲ་གསུམ་བྱས། ལྟ་བ་རྟོགས་པའི་གང་ཟག་རྒྱུད་ལ་བསམ་བཏང་ན་རང་གི་ངོ་བོ་མེད་པར་འཛིན་པའི་བློ་བྱས། ལྟ་བ་མ་རྙེད་པའི་གང་ཟག་ལ་བསམ་བཏང་ན་རང་གི་ངོ་བོ་ཡོད་པར་འཛིན་པ་བྱས། ད་ལྟ་བ་རྙེད་པ་དང་མ་རྙེད་པ་གཉིས་ཀ་ག་འདྲ་ཅིག་ལ་བསམ་བཏང་པ་ཡིན་ན་དེ་གཉིས་གང་གིས་ཁྱད་པར་མ་འཛིན་པའི་འཛིན་པ་འཛིན་པ་ད་ཕུང་པོ་གསུམ་པ་དེ་གི་དགོངས་པ་རེད་ཟེར་ནས་ཕུང་པོ་གསུམ་པ་ཡོད་ཆོག་གི་རེད་གསུང་གི་རེད། བྱས་ཙང་དེ་ཡིན་སོང་ཙང་ལྟ་བ་གཅིག་པའི་རྒྱུད་ལ་གསུམ་ཀ་ཡོད་ཀྱང་། ལྟ་བ་གཅིག་པའི་རྒྱུད་ལ་ཡང་རང་ངོ་བོ་ཡོད་པར་འཛིན་པ་དང་དེ་མེད་པར་འཛིན་པ་དང་དེ་གཉིས་གང་གིས་ཁྱད་པར་དུ་མ་བྱས་པར་འཛིན་པའི་འཛིན་པ་གསུམ་ཀ་ཡོད་རེད། ད་འདི་ཡང་དོགས་གཅོད་བྱས་པ་ཡིན་ན་ལྟ་བ་གཅིག་པའི་རྒྱུད་ལ་ཡང་རང་གི་ངོ་བོ་ཡོད་པར་འཛིན་པའི་འཛིན་པ་ཡོད་པར་ཐལ། ཡོད་ན་ལྟ་བ་ཡང་སྟོང་ཉིད་ཡང་རྟོགས། རང་ངོ་བོ་གྲུབ་བདེན་པར་གྲུབ་པར་འཛིན་པའི་འཛིན་པ་གཉིས་ཀ་ཡོད་པར་ཐལ། དེ་ལྟར་ཡང་ཁོ་ལྟ་བ་གཅིག་པའི་རྒྱུད་ལ་ལྟ་བ་དཔྱིས་ཕྱིན་པ་ལ་མ་བསླབ་པར་ལྟ་བ་དཔྱིས་ཚར་ནས་ཡང་དེ་རང་གི་བདེན་པར་གྲུབ་རེད་བ། ད་ལྟ་བ་དཔྱིས་ཚར་ནས་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཡོད་ཆོག་གི་རེད་ཁོ། བདེན་འཛིན་དེ་ཁོ། གཞུང་ལམ་ཁ་ཐོག་ལ་གཞུང་ལམ་ཁ་ལ་ཡོད་རེད་ཁོ། འདུག་སེ་བྱས། བྱས་ན་དེ་འདྲ་ཡིན་སོང་ཙང་ལྟ་བ་གཅིག་པའི་རྒྱུད་ལ་ཡོད་རེད། དེ་བསམ་བཏང་པ་དཔྱིས་ཚར་ནས་ཡོད་ཆོག་གི་རེད། ལྟ་བ་རྟོགས་བཞིན་པ་ལ་མ་བསམ་བློ་མ་བཏང་བ་བྱས་ན། བྱས་ཙང་ལྟ་བ་གཅིག་པའི་རྒྱུད་ལ་གསུམ་ཀ་ཡོད་ཀྱང་། ལྟ་བ་མ་རྙེད་པའི་རྒྱུད་ལ་དང་པོ་དང་ཐ་མ་གཉིས་ལས་མེད་པས། ལྟ་བ་མ་རྙེད་པའི་རྒྱུད་ལ་ཡང་རང་ངོ་བོ་ཡོད་པར་འཛིན་པའི་ཚད་མ་དང་རང་གི་ངོ་བོ་ཡོད་པ་དང་མེད་པ་གང་གིས་ཁྱད་པར་དུ་མ་བྱས་པར་འཛིན་པའི་འཛིན་པ་མ་གཏོགས་རང་གི་ངོ་བོ་མེད་པར་འཛིན་པ་རྟོགས་པའི་བློ་དེ་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ལྟ་བ་མ་རྙེད་པའི་རྒྱུད་ལ་དང་པོ་དང་ཐ་མ་གཉིས་ལས་མེད་པའི་ཁྱད་པར་རྣམས་ལེགས་པར་ཤེས་ན། རྟོག་པས་ཀྱི་འདིའོ་སྙམ་དུ་གང་བཟུང་ཐམས་ཅད་རིགས་པས་མི་འགོག་པ། བྱས་ཙང་རྟོག་པས་ཀྱི་ད་གང་ལྟར་རྟོག་པ་ཐམས་ཅད་མཚན་འཛིན་ཡིན་ཟེར་ངེས་ལྟར་དུ་གཏོང་གི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་མི་འགོག་པ་དང་ལྟ་བ་རྒྱུད་ལ་མ་སྐྱེས་པ་གོང་གི་ད་བྱང་ཆུབ་ཀྱི་སེམས་ལ་སོགས་པ་ཐམས་ཅད་ཡང་མཚན་འཛིན་ཆགས་འགྲོ་གི། བྱས་ཙང་དེ་རིགས་ཀྱི་མ་རེད། བྱས་ཙང་འདི་ལ་ཡང་ད་གིན་དགོངས་པ་རབ་གསལ་དང་ཁོ་གཉིས་གཅིག་པ་བྱས་ནས་ཕུང་པོ་གསུམ་པ་བྱས། བྱས་ཙང་ལྟ་བ་གཅིག་པའི་རྒྱུད་ལ་ཡང་ཕུང་པོ་གསུམ་པ་ཡོད་པ་བྱས། ཕུང་པོ་གསུམ་པ་ལ་དེ་རང་ངོས་ནས་གྲུབ་པ་དང་རང་ངོས་ནས་མེད་པ་གང་གིས་ཁྱད་པར་དུ་མ་བྱས་པར་འཛིན་པའི་འཛིན་པ་ཡོད་པ་བྱས། ད་ལྟ་བ་མ་སྐྱེས་པའི་རྒྱུད་ལ་ཡང་ཁོ་བདེན་པར་གྲུབ་པར་འཛིན་པའི་ཡོད་པ་བྱས། དེ་གཉིས་གང་གིས་ཁྱད་པར་དུ་མ་བྱས་པར་འཛིན་པའི་འཛིན་པ་འདི་གཉིས་དེ་མ་གཏོགས་མེད་པ་བྱས། གང་ལྟར་ཀྱང་ཆོས་ག་འདྲ་ཞིག་འཛིན་ཚད་ཚང་མ་ལ་ཡང་ཡང་མིན་ན་རང་ངོ་བོ་གྲུབ་པ་དང་ཡང་མིན་ན་རང་གི་ངོ་བོ་མེད་པ། རང་ངོས་ནས་མེད་པ་དང་རང་ངོས་ནས་ཡོད་པ་གང་གིས་ཁྱད་པར་དུ་བྱེད་དགོས་པའི་ཁྱབ་པ་ཡོད་མ་རེད། བྱས་ན་དེ་གཉིས་ཁྱད་པར་དུ་མ་བྱས་པའི་འཛིན་པ་ཡོད་གསུངས་པ་རེད། ཕུང་པོ་གསུམ་པ་ཅིག་ཡོད་གསུངས་པ་རེད་བ། ཡོད་གསུང་གི་ཡིན་ན་ད་རྩ་ཤེ་ཊིཀ་ཆེན་དང་། ལམ་རིམ་ལྷག་མཐོང་ཆེན་པོ་དེ་ནང་དོགས་གཅོད་འདྲ་བྱས་པ་ཡིན་ན་ཡང་། ག་རེ་ཟེར་དགོས་རེད། འདི་ལྟ་སྟངས་འདི་ག་ཅི་རྩ་ཤེ་ཊིཀ་ཆེན་ཤོག་གྲངས་བྱས་ན། རབ་བྱེད་དང་པོ་གི་ཤོག་གྲངས་72་ནང་ལ་མར་ཡོང་གི་འདུག་བ། དེ་ཡང་རང་བཞིན་མེད་པར་སྒྲུབ་པའི་ཕྱི་རྒོལ་ལ་ནི། ཚད་མ་ལ་གསུངས་ཡོད་གསུངས་ཚུལ་ལ་བལྟས་པ་ན། ཚད་མར་གསུངས་ཚད་ཐམས་ཅད་རང་གི་ངོ་བོ་ཡོད་པའི་དོན་གཅིག་ལ་འགྲོ་བ་མ་གཏོགས། རང་གི་ངོ་བོ་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་དོན་དུ་ལ་ཚད་མར་འགྲོ་བ་མེད་དོ་གསུང་གི་འདུག་བ། བྱས་ཙང་མྱུ་གུ་ཞིག་རང་བཞིན་མེད་རྟེན་འབྲེལ་ཡིན་པས་དེ་འདྲ་སྐད་ཅིག་ཤེས་པ་ཡང་འདྲ་དེ་ལ། ད་ང་ཚོ་ཡ་གི་ལེགས་བཤད་སྙིང་པོ་ནས་དེ་ཡོང་གི་ཡོད་བ། བྱས་ཙང་དེ་ད་དུ་ཕྱིན་ད་གིན་ཤོག་གྲངས་197་གི་སྒང་དེ་ལ་ཡ། བྱས་ཙང་དེ་རང་གི་ངོ་བོ་ཕྱི་རྒོལ་གྱིས་ཁྱབ་པ་ཤེས་ཀྱི་རེད། དེ་ཡིན་ནའི་སྔ་རྒོལ་གྱིས་སྟོང་ཉིད་མ་རྟོགས་བར་དུ་ཁྱབ་པ་ཤེས་ཐུབ་ཀྱི་མ་རེད་ཟེར་ཡ་ཅིག་བ། ད་དེ་ཚོ་འགྲོ་སྟངས་གཅིག་པ་འདྲ་ཅིག་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་འདྲའི་གི་ དེ་ལྟར་མྱུ་གུ་བདེན་མེད་སྒྲུབ་པའི་སྐབས་ཀྱི་ཆོས་ཀུན་ཨ་འདྲ་དེ་ལ་ཡང་ཚད་མ་ག་འདྲ་ཅིག་གསུངས་ཡོད་གསུངས་ཚུལ་བལྟས་པ་ན། ཚད་མ་གསུང་ས་ཐམས་ཅད་རང་གི་ངོ་བོ་ཡོད་པའི་དོན་གཅིག་ལ་འགྲོ་བ་མ་གཏོགས་པའི་རང་གི་ངོ་བོ་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་དོན་དག་ལ་ཚད་མ་འགྲོ་བ་རྩ་བ་ཉིད་ནས་མེད་གསུང་གི་འདུག་ཁྱད་པར་མེད་ན་ད་གིན་ང་ཚོས་ལབ་པ་ནང་བཞིན་བྱས་ནས་ཕུང་པོ་གསུམ་པ་དེ་ག་རེ་རེད་ཟེར་ན། ཆོས་དེ་གཉིས་གང་གིས་ཡང་ཁྱད་པར་དུ་མ་བྱས་པར་འཛིན་པ་ཅིག་མེད་པར་ཐལ། ལྟ་བ་མ་སྐྱེས་པའི་རྒྱུད་ལ་ཡང་། ལྟ་བ་མ་སྐྱེས་པའི་རྒྱུད་ལ་ཡང་འཛིན་པ་གཉིས་ཀ་ཡོད་ཚུལ་ཅིག་མ་ཡིན་པར་ཐལ། ལྟ་བ་སྐྱེས་ཚར་མཁན་རྒྱུད་ལ་ཡང་གསུམ་ཀ་ཡོད་པ་ཅིག་ལྟ་བ་མ་སྐྱེས་པའི་རྒྱུད་ལ་ཡང་རང་གི་ངོ་བོ་ཡོད་པར་འཛིན་པ་དང་། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པའི་བློ་གཉིས་ཀ་ཡོད་ཚུལ་ཅིག་མ་ཡིན་པར་ཐལ། མ་ཡིན་པ་དེ་འདྲ་སྐབས་ཀྱི་ཆོས་ཀུན་ཡང་ན་དེའི་རྒྱུད་ལ་ཡང་ཚད་མ་ག་འདྲ་ཞིག་གསུངས་ནས་ཡང་ཅེ་ན་དེ་གཉིས་གང་གིས་ཡང་ཁྱད་པར་དུ་མ་བྱས་པའི་ཚད་མ་དོན་དམ་ལ་ཚད་མ་འགྲོ་བ་མ་གཏོགས། འོ། དེ་གཉིས་གང་གིས་ཁྱད་པར་དུ་མ་དོན་དམ་ཚད་མ་འགྲོ་བ་མེད་དོ་གསུང་གི་འདུག་ཅེས་དེ་འདྲ་ཞིག་འཛིན་པ་མེད་པའི་ཚད་མ་འགྲོ་བ་མེད་པའི་ཕྱིར། འོ་དེ་འདྲ་གི་དོགས་གཅོད་གནང་ཡོང་གི་འདུག་བ། ད་འདིའི་སྐོར་ལ་ཇི་ལྟར་ད་ང་ཚོ་ཕར་དོགས་གཅོད་གནང་པ་ཡིན་ནའང་ཁོ་ཏོག་ཙམ་ཡང་ག་རེ་ཟེར་བ་གཟིགས་བཟང་ཟེར་ནས་མ་ནི་ད་ཅིག་ད་འདི་ཆོས་ཅན་ཁྱོད་ནའང་འགྲིག་ནས་སླེབས་ཡོང་དགོས་ཤེ་ན་དེ་སྒང་ལ་ཡང་ཁོ་སོང་ནས་ད་ཅིག་ག་རེ་ལབ་དགོས་རེད། འདི་ཁ་ཐུག་ལ་ཡང་ག་རེ་ཟེར་དགོས་རེད། ཤེས་སྒོ་ལ་ཟེར་ཡ་དང་ཤེས་སྒོ་གི་ལུགས་ལ་ད་ལྟ་ང་ཚོ་འདི། ད་ལྟ་ང་ཚོ་དེ་ཁྱད་པར་གསུམ་འབྱེད་བསྡད་པ་དེ་ལུགས་སྐད་ཆ་བཤད་ཀྱི་ཡོད་མ། ད་ལྟ་ང་ཚོ་ཤེས་སྒོ་དེ་གི་ལུགས་ལ་ཟེར་བ། དེ་དག་གི་ལུགས་ལ་ཨ་ནི་མྱུ་གུ་ལ་ཚད་མ་གསུངས་པ་ཡིན་ན་གསུངས་ཚུལ་བལྟས་པ་ན་ཅི་ལྟར་རང་ངོ་བོ་ཡོད་པར་མྱུ་གུ་ལ་ཚད་མ་གསུང་དགོས་རེད་མ་གཏོགས་དེ་གཉིས་གང་གིས་ཁྱད་པར་དུ་མ་བྱས་པའི་ཨ་ནི་ཚད་མ་འགྲོ་བ་ཞིག་རྩ་ནས་ཡོད་མ་རེད་དེ་ལབ་ཀྱི་ཡོད་རེད་མ། སྤྱིར་བཏང་གང་ཟག་དེ་གི་རྒྱུད་ལ་ཡང་དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ཚད་མ་འགྲོ་བ་མེད་གསུང་གི་མིན་ཡང་དུ་དེ་ད་དོགས་གཅོད་གནང་ཡ་དེ་འདྲ་ཞིག་གསུངས་བསྡད་གི་ད་ཡིན་ན་དེའི་སྐོར་ལ་ཡང་དཔྱད་པ་བྱེད་དགོས་ཀྱི་རེད་བ། མགོ་ཐག་ཆོད་ཡ་སྐད་ཡོད་མ་རེད་བ། ལམ་རིམ་ཆེན་མོ་དེ་བྱས་པ་ཡིན་ན་ལམ་རིམ་ཆེན་མོ་ད་ལྟ་ང་ཚོ་སྡེ་ལྔ་གི་ནང་ལ་ཡོད་མཁན་དེ་རེད་བ། ད་ལྟ་ང་ཚོ་ག་རེ་ཟེར་བ་རང་རིག་ཁྲིད་ཆེན་18་གསུང་ཡ་སྐབས་ཀྱི་སྡེ་དེ་ནང་སྡེ་དང་པོ་དེ་ནང་ལོགས་ལ་ཡང་ཤོག་གྲངས་689་ནས་ཡོང་གི་འདུག་བ། དེ་ཡང་ཞིབ་ཏུ་བཤད་ན་མྱུ་གུ་ཡོད་པར་འཛིན་པ་ལྟ་བུ་ལ་ཡང་འཛིན་ཚུལ་གསུམ་སྟེ་ལབ་ཀྱི་འདུག་བ། མྱུ་གུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་པར་འཛིན་པས་བདེན་པར་འཛིན་པའི་བདེན་པ་ཡོད་པར་འཛིན་པ་དང་། མྱུ་གུ་རང་གི་ངོ་བོས་གྲུབ་པ་མེད་ཀྱང་སྒྱུ་མ་ལྟར་དུ་ཡོད་པར་འཛིན་པའི་རྫུན་པ་ཡོད་པར་འཛིན་པ་དང་གཉིས་བཅས། བདེན་འཛིན་དེ་དག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྤྱིར་ཡོད་པ་ཙམ་ཞིག་ཏུ་འཛིན་པའོ་གསུངས་བཞག་ཡོང་གི་འདུག་ད་ཡང་དེ་འོག་གི་ཤོག་གྲངས་690་ཐམ་པ་རྒྱབ་གཟིགས་དེ་ལ་ཡང་བཤད་ཡོང་དུས། དེ་ལ་ཞེས་དང་རང་བཞིན་མེད་པའི་ལྟ་བ་མ་རྙེད་པའི་གོང་དུ། གང་ཟག་དེ་དག་གིས་ཡོད་པ་ཙམ་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་ཡོད་པ་གཉིས་སོ་སོར་ཕྱེ་བ་མི་སྲིད་དེ། ཞེས་དང་ཡོད་པ་གང་ཡིན་ལ། སྔར་བཞི་བརྒྱ་པའི་འགྲེལ་པ་དྲངས་པ་དེ་རང་གི་ངོ་བོར་གྲུབ་པའི་ཡོད་པའི་ཁྱབ་པ་འཛིན་པའི་ཕྱིར་རོ་གསུངས་ཀྱི་འདུག་ཞེ་ན་རང་གི་ངོ་བོར་གྲུབ་པའི་ཡོད་པའི་ཁྱབ་པ་འཛིན་གྱི་རེད་གསུངས་ཀྱི་འདུག་རང་གི་ངོ་བོར་གྲུབ་པའི་ཡོད་པའི་ཁྱབ་པ་འཛིན་པ་ཡིན་ན། དེ་གཉིས་གང་གིས་ཡང་ཁྱད་པར་དུ་མ་བྱས་པ་འཛིན་པ་ཞིག་མེད་པར་ཐལ། ལྟ་བ་མ་སྐྱེས་པའི་རྒྱུད་ལ་ཡང་དེ་གཉིས་གང་གིས་ཡང་ཁྱད་པར་དུ་མ་བྱས་པ་འཛིན་པ་ཞིག་མེད་པར་ཐལ། མེད་པར་ཐལ། ལྟ་བ་མ་རྙེད་པའི་གང་ཟག་དེ་ལ། ཞེ་ན་གང་ཟག་དེ་དག་གིས་ཡོད་པ་ཙམ་དང་རང་གི་མཚན་ཉིད་གྲུབ་པའི་ཡོད་པ་གཉིས་སོ་སོ་ནས་ཕྱེ་མི་སྲིད་དེ། རྒྱུ་མཚན་ག་རེ་ཟེར་ན་ཡོད་པ་གང་ཡིན་ལ། སྔར་བཞི་བརྒྱ་པའི་ལུང་འགྲེལ་པའི་ལུང་དྲངས་པ་ནང་བཞིན་བྱས་ན་རང་གི་ངོ་བོར་གྲུབ་པའི་ཡོད་པའི་ཁྱབ་པ་འཛིན་པས་ཁྱབ་པས། ཁྱབ་ན་དེ་ནི་དེ་གི་དེ། ལྟ་བ་མ་རྙེད་པའི་རྒྱུད་ལ་ཡང་དང་པོ་དང་ཐ་མ་གཉིས་ལས་མེད་པ་ཟེར་རྒྱུ་མ་ཡིན་པར་ཐལ། འོ་དེ་འདྲ་གི་དོགས་གཅོད་གནང་ཡོང་གི་འདུག་བ། ཨ་ན་འདུག་སེ། ཡ་ད་ང་ཚོ་འདི་དགོངས་པ་རབ་གསལ་འདི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རང་རྒྱུད་པ་གི་ད་ནི་རང་རྒྱུད་པ་མ་ལབ་ད་ཐལ་འགྱུར་བ་གི་ད་དེ་སླད་དུ་བདེན་འཛིན་བསྟན་པ་ཟེར་ཡ་དེ་དཔེ་ཅན་ཚར་བཞག་ད་དེའི་རྒྱབ་གཟིགས་དེ་ལས་ད་ལྟ་ང་ཚོ་འདི་ག་རེ་ཟེར་དགོས་ཡང་དག་པའི་དོན་ལུང་གིས་གཏན་ལ་འབེབས་པ་དེ་ཚར་ནས་ད་ལུང་གི་དོན་དུ་རིགས་པས་སྒྲུབ་པ་སླེབས་ཡོང་གི་འདུག་ད་དེ་ལས་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་དང་གང་ཟག་གི་བདག་མེད་རིགས་པས་སྒྲུབ་པ་བྱེད། ད་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་བཤད་ཡོང་དུས་མཐའ་བཞིའི་སྐྱེ་བ་བཀག་པའི་སྟེང་ནས་ནི་བདག་མེད་སྒྲུབ་པ་དེ་རེད་བ། ད་དེ་ལ་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་བདག་ལས་མ་གཡོས་གཞན་ལས་མིན་གཉིས་ལས་མ་གཡོས་རྒྱུ་མེད་པའི་དངོས་པོ་གང་དང་གང་ན་ཡང་སྐྱེ་བ་ན་ཡང་ཡོད་མ་ཡིན་ཟེར་ད་བཤད་ཡོང་དུས་སྒང་ལ་ད་དེ་ཁ་ཐོག་ལ་མ་ཐལ་ཟློག་ཏུ་སླེབས་ཡོང་། ད་ཐལ་ཟློག་དེ་གཙོ་བོ་བྱས་ན་རྩ་ཤེ་ཊིཀ་ཆེན་ནང་འགྲོ་དགོས་རེད། ད་དེ་ང་ཚོ་སྤྱི་དོན་ནང་ལ་དེ་བྱས། ཚ་ཟློག་དེ་ཚར་སོང་དེ་ནི་མ་ཆོས་ཅན་དོན་སྣང་བ་དེ་རེད་བ། ད་དེ་སྤྱི་དོན་རང་གི་ཐོག་ནས་ཀློག་ཡ་དེ་རེད། འོ་དེ་མ་གཏོགས་ལ་ཡ་དེ་དགོངས་པ་རབ་གསལ་འདི་ཁ་ཐོག་ལ་མ་མེད་པ་བྱས། བྱས་དེ་ཡིན་པ་ཡིན་སོང་ན་ང་ཚོ་དེ་དུས་ཚོད་བྱུང་ན་ཐལ་ཟློག་དང་ཆོས་ཅན་དོན་སྣང་བ་དེ་སྤྱི་དོན་དང་ད་ལྟ་རྩ་ཤེ་ཊིཀ་ཆེན་དང་སྦྱར་ནས་ད་དེ་རུ་ཐལ་ཟློག་དེ་བྱས། ད་ཆོས་ཅན་དོན་སྣང་བ་དེ་ལེགས་བཤད་སྙིང་པོ་དང་ད་ག་ནང་བཞིན་གྱི་ད་ལྟ་སྟོང་ཐུན་དང་ད་ག་ནང་བཞིན་ལམ་རིམ་ལྷག་མཐོང་ཆེན་མོ་དང་ཁ་གསལ་པོ་བྱས་ནས་ཡོད་རེད་བ། འོ་འདུག་སེ་ལྟ་ཡ་རེད་ཤག